ང་རྒྱལ་འགོ་བཙུགས་ཡོང་དུས། ཨ་ནི་མགོན་པོ་བཀྲ་ཤིས་ཀྱིས་དེའི་སྔོན་ལ་ཨ་ནི་གསང་བའི་སྒྲིག་འཛུགས་བཙུགས་ཡོད་རེད། ཆུ་བཞི་སྒང་དྲུག་གསང་བའི་སྒྲིག་འཛུགས། ང་ཚོས་ཨོ་ཀི་ན་ཝ་ལ་སློབ་སྦྱོང་བཟོ་བསྡད་པའི་དུས་ཚོད་དེ་ལ་མགོན་པོ་བཀྲ་ཤིས་ཀྱིས་ཨ་ནི་བོད་ལ་ཨ་ནི་གསང་བའི་སྒྲིག་འཛུགས་བཙུགས་ཡོད། གསང་བའི་སྒྲིག་འཛུགས་བཙུགས་ཡ་དེ་ག་འདྲས་བྱས་ནས་བཙུགས་པ་རེད་ཟེར་ལབ་ན། ད་དེང་སང་གཅིག་ལབ་པ་ཡིན་ན་མ་འགྲིག་པའི་གི་གནས་ཚུལ་མང་པོ་ཆགས་ཡོང་གི་ཡོད་རེད་མ་གཏོགས། མགོན་པོ་བཀྲ་ཤིས་ཀྱིས་ཅི་བྱེད་ཀྱི་ཡོད་རེད་ཟེར་ན། ལྷ་བླ་མ་ལུང་བསྟན་ཞུ་གི་ཡོད་རེད། ལྷ་བླ་མ་ལུང་བསྟན་ཞུ་བའི་ནང་ནས་དཔའ་ལུང་རྒྱ་ཆེན་ཟེར་མཁན་དེ་ལ་ད་ཁ་ཆུ་གིས་ཚིག་ན་དེ་ལས་ལུང་བསྟན་ཤེས་ཀྱི་རེད། ལག་པ་མེ་གིས་ཚིག་ན་དེ་ལས་ལུང་བསྟན་ཁོ་ག་འགྲོ་གི་རེད། འོ་དེ་ཅི་བྱེད་ཟེར་ན་དེ་བཟོ་གི་རེད། འོ་དེ་འདྲའི་གི་སྐབས་ལ། འོ་ད་བོད་ལ་ག་རེ་བྱས་ཡོང་རེད་ཟེར། རྒྱ་མི་ཚོས་དམ་རུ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 ་ཡོང་དུས། ཐར་པ་འདྲ་པོ་དེ་ལ་ཨ་ནི་ཨ་མདོ་ཨ་མདོའི་ལུང་པ་འགྲོ་དགོས་ཀྱི་རེད། ཁམས་པ་ཁམས་པའི་ལུང་པ་འགྲོ་དགོས་ཀྱི་རེད། སྟོད་པ་སྟོད་ལུང་པ་འགྲོ་དགོས་ཀྱི་རེད་ཟེར་ཡ་ཅིག་གི་གནས་ཚུལ་ཅིག་ད་རྒྱ་མིས་བོད་ནང་ལ་བཤད་ཡོང་གི་ཡོད་རེད། བཤད་པ་མ་ཚད་པའི་གི་ཟི་ལིང་པ་མི་མང་པོ་ཅིག་ནི་མར་འགྲོ་དགོས་ཀྱི་རེད་ལབ་ནས་རྒྱ་མིས་འོ་ནི་བདའ་དུ་མ་སོང་ནས་བཏང་བ་རེད། བཏང་ནས་རྙོག་དྲ་བྱུང་ཡོད་རེད། འོ་རྒྱུ་མཚན་དེ་འདྲའི་ལ་བལྟས་ནས་གི་ཨ་ནི་མགོན་པོ་བཀྲ་ཤིས་ཀྱིས་རྡོ་རྗེ་ཤུགས་ལྡན་ཞུ་ག་ལ་ཡར་འགྲོ་ནས་གི་ཨ་ནི་སེ་ར་མཁན་པོ་ངག་དབང་གྲགས་པ་དེ་དང་མགོན་པོ་བཀྲ་ཤིས་གཉིས་དེ་དཔའ་ལུང་རྒྱ་ཆེན་ཞུ་ག་འགྲོ་དུས། དཔའ་ལུང་རྒྱ་ཆེན་གྱིས་ཟླ་བ་བཞི་པ་གི་ཚེས་པ་20་མ་རྫོགས་ནས་གི་བོད་ཚེས་20་དེ་མ་རྫོགས་ནས་གི་ཨ་ནི་ཁྱོད་རང་ཚོ་ཕྱི་ལོགས་ལ་ཐོན་མ་གཏོགས་ཨ་ནི་ངས་འགན་ལེན་མི་ཐུབ། ད་ནི་ཉེན་ཁ་སང་ཉེན་ཁ་དཔེ་མ་སྲིད་སླེབས་སོང་། ད་ཁྱོད་རང་ཚོ་ག་པར་ཐོན་གྱི་ཡིན་ན་ཐོན་ཟེར་ལ་དེ་ལ། དེ་ནས་ཁོང་རྣམ་པ་གཉིས་དེ་ད་ག་རེ་དགའ་གི་འདུག་ཟེར་དུས་ག་ལ་ད་ཐོན་ན་ག་པར་ཐོན་དགོས་ཀྱི་རེད་ཟེར་དུས། ཨོ་ད་དེ་ཁོང་ཚོ་གི་ཤར་ལྷོ་ནུབ་བྱང་བྱས་ཏེ་ས་ཁག་ལྔ་ཡིན་ན་ཅིག་བསྟན་པ་ཡིན་ཟེར་གྱི་འདུག་ས་ཁག་ལྔ་ནང་ན་ལྷོ་ལ་རྒྱུགས། ལྷོ་མཚོ་གྲི་གུག་འདྲ་པོའི་འགྲམ་ལ་རྒྱུགས་ཟེར་ནས་གི་དུས་རྡོ་རྗེ་ཤུགས་ལྡན་བཀའ་ལུང་དེ་ཕེབས་ཡོད། འོ་དེ་མིན་ད་ལྟ་རོ་ཇ་མ་ཁ་ཐར་གྱི་དེབ་ནང་ལ་ཨ་འབྲུག་མགོན་པོ་བཀྲ་ཤིས་ཁོ་རང་གི་ལབ་པ་ནང་བཞིན་བྲིས་ཏེ་བཞག་དེ་མགོན་པོ་བཀྲ་ཤིས་ཁོ་རང་གི་ལབ་བཞག་པའི་རོ་ཇ་མ་ཁ་ཐར་གྱི་ཨ་འབྲུག་མགོན་པོ་བཀྲ་ཤིས་རྡོ་རྗེ་གླིང་ནས་ཡོང་ཚར་སླེབས་ཚར་དེའི་སྒང་ལ་ཨ་ནི་ཕ་གིར་ཨིན་ཊར་བིའུ་བྱས། ཨིན་ཊར་བིའུ་བྱས་དུས་ངས་ཁྱོད་རང་ཆུ་བཞི་སྒང་དྲུག་སྒྲིག་འཛུགས་ག་འདྲས་བཙུགས་པ། ལྷོ་ལ་ག་འདྲས་འགྲོ་བ་ཟེར་དུས་དེ་འདི་འདྲས་འདི་འདྲས་འགྲོ་བ་ཡིན། ལྷ་བཀའ་ལུང་འདི་ཕེབས་བྱུང་། དང་པོ་ལྷ་བཀའ་ལུང་ཕེབས་སྟངས་འདི་འདྲས་ཡིན། འདི་འདྲས་འདི་འདྲས་ཡིན་ཟེར་ལབ་ནས་ད་ཆ་ཚང་འདྲ་པོ་བཤད་བསྡད་ཡོད་རེད། འོ་རྒྱུ་མཚན་དེ་འདྲས་ལ་བལྟས་པའི་ཅིག་གིས་ཨ་ནི་ཆུ་བཞི་སྒང་དྲུག་ད་འགྲོ་ཡག་གི་ཐག་བཅད་ཡོང་དུས་སྒང་ལ་ཨ་ནི་ཚང་མ་གཅིག་གཅིག་ལ་བརྡ་སྤྲད་ནས་མགོན་པོ་བཀྲ་ཤིས་ཁོ་རང་གི་ས་འོག་ཐག་འབྲེལ་བྱས་ནས་སྒྲིག་འཛུགས་བཙུགས་བཞག་པ་གཞི་བཟུང་གི་ཚང་མ་ལ་ལན་བྱས། འོ་མགོན་པོ་བཀྲ་ཤིས་དེ་གཅིག་ངའི་རོགས་པ་ང་གཉིས་གཉིས་དང་ང་ཚོ་བོད་ཟླ་བཞི་པ་གི་ཚེས་པ་ཚེས་16་ཉིན་ཀ་དེ། ཚེས་15་ཉིན་ཀ་ལ་རྫོང་རྒྱབ་ཀླུ་ཁང་ཟེར་ས་དེ་ལ། ལྷ་ས་རི་བརྒལ་ཏེ་རྫོང་རྒྱབ་ཀླུ་ཁང་ཟེར་ས་དེ་ལ་ཨ་ནི་སྐྱེ་བོ་རྣམས་བཏང་། ཀླུ་ཁང་དེ་ལ་འཆམ་འཆམ་འགྲོ་མཇལ་ཁ་ཞུས་ཟུག་ཚེས་པ་16་ཉིན་ཀ་དེ་ལ་ཕར་བྲེ་ཚེ་མཆོག་གླིང་ཟེར་ས་དེ་ལ་ཕར་འགྲོ་གི་རེད། ཚང་མ་ལྷ་ས་རི་བརྒལ་ཏེ་མཆོད་མཇལ་ཕར་བྲེ་ཚེ་མཆོག་གླིང་ཟེར་ས་དེ་ཕར་འགྲོ་གི་རེད། འོ་ད་དེ་ཕར་འགྲོ་ཡག་དེ་ལ་བསྟུན་ནས་ཀྱི་མགོན་པོ་བཀྲ་ཤིས་ཀྱི་ཚེ་མཆོག་གླིང་གི་མཆོད་མཇལ་ཡིན་མདོག་མདོག་བྱས། ཞོགས་ཀས་ཁོ་རང་ཚོ་ནང་ནས་སྦག་སྦག་ཞོན། གཡོག་པོ་དེ་ལ་སྦག་སྦག་བཏང་བཅུག་ཟེར་ནས་ཡོང་བ་རེད། ང་དང་ངའི་རོགས་པ་དང་ཨ་འབྲུག་ཚང་གི་རྟ་དྲེལ་དང་གཡོག་པོ་དང་གང་ག་དེ་སྔ་ཉིན་ནས་ཉི་མ་གཉིས་གསུམ་སྔོན་ལ་བཏང་ནས་ཀྱི་ཕར་བཏང་ནས་ཀྱི་སྒོ་ཁ་ལག་གི་ལག་རྩ་ལ་ཡི་གེ་བུ་དེ་སླེབས་ཏེ་བཞག་འོ་ང་གཉིས་གཉིས་ང་ཚོའི་སང་དེ་དེ་གཉིས་ཀ་ཐོན། ང་གཉིས་ཞོགས་ཀས་ཡིན་ནི་མ་སེ་ར་ནི་མ་ང་གཉིས་ཡི་གེ་རྫ་སེང་བྲག་སེང་ཆུ་སེང་ལ་དེ་དེ་སེ་ར་གི་རི་མགོ་དེ་དེ་གཅིག་བྱས། ཚུར་ཕྱོགས་ཀྱི་སྨིན་དྲུག་རྫ་རི་དང་ཕར་ཕྱོགས་དགེ་འཕེལ་རི་དང་སེ་ར་གི་རི་དེ་བཅས་གང་ག་ལ་ཕལ་ཆེར་ཟླ་བ་བདུན་བརྒྱད་དགུ་ཅིག་ང་གཉིས་དེ་རི་རྐྱང་རྐྱང་གི་མཉམ་པོ་ལ་བྲག་དེ་ཆུ་གི་སེང་ལ་དེ་སུ་བསྡད་ནས། ད་ང་གཉིས་དེ་ནས་མར་ཐོན་ནས་གི་ཨ་ནི་ཞོགས་ཀས་ཀོ་ར་ཟམ་པ་ཐོན་ནས་གི་ཡར་ཡོང་ནས་གི་ཨ་ནི་ཡར་ཤོག་ཡར་རྒྱ་མིའི་དམག་སྒར་ནང་པ་དེ་ཚོ་འདུག་དེ་ཚོ་ལ་པར་རྒྱག་གིན་རྒྱག་གིན་དེ་ནས་ཡར་ཐོན་འགྲོ་ཡིན། ཡར་ཐོན་འགྲོ་དུས་སྒང་ལ་ཡི་གེ་ག་སོ་སྒོ་ཁ་ལ་རྩ་སླེབས་དུས་ཨ་འབྲུག་ཚང་གི་རྟ་དྲེལ་འདྲ་དེ་སླེབས་དེ་འདུག་ང་གཉིས་གཉིས་ལ་རྟ་དྲེལ་ཞོན་རྟ་ཞོན་ཡ་དྲེལ་ཞོན་ཡ་དེ་འདྲས་ང་ལ་དྲེལ་གྱི་དུ་ལ་ག་ས་གོ་རེ་དྲེལ་གྱི་དགའ་སྟོན་ཆ་ཚང་ཟིག་སྒུག་དེ་འདུག་ངའི་རོགས་པ་ལ་རྟ་གཅིག་ང་རང་གཉིས་རྟ་གཅིག་ཡོད་རེད། དེ་གི་ལ་གཅིག་དགའ་སྟོན་ཆ་ཚང་ཟིག་ཕ་གིར་སྒུག་དེ་འདུག་འོ་ད་དེ།